བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ད་ལྟ་སྐད་ཆ་བཤད་བཞག་པ་དེ་གོ་གི་འདུག་གས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། གུས་པའི་ངོ་དེབ་ཐད་གཏོང་གཟིགས་ག་ཕེབས་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཆ་བཤད་བཞག་པ་དེ་གོ་གི་འདུག་གས། ངས་སྐད་ཆ་བཤད་བཞག་པ་དེ་གོ་གི་འདུག་གས། ད་ལྟ་ངས་སྐད་ཆ་བཤད་བཞག་པ་དེ་གོ་གི་འདུག་གས། གོ་གི་འདུག་ན་གོ་གི་འདུག་ཅིག་ཡི་གེ་ཞིག་བྲིས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་སྐར་མ་གཅིག་བཞུགས་རོགས་བྱེད། ཨ་ནི་ངོ་དེབ་ཐད་གཏོང་འགོ་བཙུགས་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ད་ཅིག་ངོ་དེབ་ཐད་གཏོང་གཟིགས་མཁན་ག་ཚོད་ཕེབས་ཀྱི་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཐ་ན་ད་ལྟའི་ཨ་ནི་གུས་པའི་མཐོང་ས་ལ་ཡ་དེ་གུས་པའི་ངོ་དེབ་ཐད་གཏོང་གཟིགས་མཁན་ཁག་ཅིག་འདུག་ཅེས་ཕེབས་གནང་འདུག་ཁྱེད་རང་ཚོ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ད་རེས་དང་པོ་དེ་ལ་ཡ་ངོ་དེབ་ཐད་གཏོང་དེ་འགོ་མ་བཙུགས་པའི་སྔོན་ལ་ཡ། ཨ་ནི་ད་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་ད་བོད་གངས་ཅན་ལྗོངས་ཀྱི་ཨ་ནི་སྒྲུབ་བརྒྱུད་ཁག་གི་དབུ་བླ་ཡོངས་རྫོགས་པ་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་གཞིས་བྱེས་གཉིས་སུ་ཡོད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་གུས་པ་ངོ་དེབ་ཐད་གཏོང་ནང་ལ་ཐད་གཏོང་གི་ནང་ལ་ཡ་ཐོན་དགོས་དང་བཤད་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ད་ཁ་སང་ཉེ་དུས་ད་ བོད་ཀྱི་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་བྱས། ཨ་ནི་ད་འདུག་སེ་བྱས་ཡིད་སྐྱོ་བའི་ངང་ནས་ཨ་ནི་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་ཡིད་སྐྱོ་བའི་ངང་ནས་ད་རྒྱལ་གཅེས་དཔའ་བོ་ཁོང་ཨ་ནི་ད་སྐུ་ཚེ་མ་ཟིན་པའི་ཨ་ནི་ཡིད་སྐྱོ་བའི་ཐབས་སྡུག་པའི་གནད་དོན་འདི་འདྲ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁ་སང་གུས་པའི་ངོས་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཛ་དྲག་གི་ཐོག་ནས་ཨ་ནི་མི་སྒེར་ཨ་ནི་གཞས་པ་ཚེ་དབང་ནོར་བུ་ལགས་གཙོས་པའི་ད་བོད་ནང་རང་ལུས་མེར་སྲེག་བཏང་མཁན། བོད་ཕྱི་ནང་གཉིས་སུ་སྡོད་པའི་ད་རང་ལུས་མེར་སྲེག་བཏང་མཁན་ཨ་ནི་བརྒྱ་དང་ད་ཧ་ལམ་ད་70་མེད་ཙམ་ཅིག་ཟིན་པའི་གི་འདི་གས་ཀྱི་ལོ་རྒྱུས་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་འདུག་སེ་ད་ཨ་ནི་སྐབས་སུ་བབས་པའི་ད་གཞས་པ་ཚེ་དབང་ནོར་བུ་ལགས་བོད་རྒྱལ་ཁབ་དང་མི་རིགས་ཀྱི་རླབས་ཆེན་གྱི་དཔའ་བོ་ཁོང་ཨ་ནི་འདུག་སེ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་པའི་གཞུག་ལ་ཡ་ཛ་དྲག་ཐོག་ནས་ཡིག་ཆ་བཟོས་བྱས་ད་རིང་མི་སྒེར་ལས་འགུལ་སྤེལ་དགོས་དམིགས་ཡུལ་དང་། ད་ནང་བཞིན་པ་བོད་སྐད་ཁོ་རང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་པའི་གི་གནད་དོན་བརྒྱུད་རིམ་འདི་གའི་ཐོག་ལ་ཡ་ཨ་ནི་གུས་པའི་ངོས་ནས་ཛ་དྲག་གི་ད་ཡིག་ཆ་བཟོས་བྱས་དེ་ནི་སོ་སྒེར་གྱི་ངོས་ནས་ད་བོད་སྐད་ཨོ་སི་ཀྲོ་ལི་ཡ་གྲོང་ཁྱེར་སིད་ནི་ནང་ཡོད་པའི་དགྲ་བོ་རྒྱ་དམར་གྱི་གཞུང་ཚབ་མདུན་ལ་ཡ་ཨ་ནི་ལས་འགུལ་ཚ་ཚ་འུར་འུར་ཐོག་ནས་ཛ་དྲག་གི་འདུག་སེ་ལས་འགུལ་སྤེལ་པ་ཡིན། དེའི་ད་བརྒྱུད་རིམ་འདི་གའི་བོད་ནང་ལ་ཡ་གཞས་པ་ཚེ་དབང་ནོར་བུས་གཙོས་པའི་ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ཧ་ལམ་ད་160་ལྷག་གི་ད་རང་ལུས་མེར་སྲེག་བཏང་དགོས་པའི་གི་བརྒྱུད་རིམ་འདི་གའི་གི་གནད་དོན་ཐུག་ས་ཡོངས་རྫོགས་ལོ་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལ་ཡ་ཨ་ནི་ཐལ་ཆ་ཆེ་བའི་ད་གདུག་རྩུབ་ཀྱི་སྲིད་བྱུས། ཨ་ནི་ཁྲིམས་མཐུན་གྱི་བོད་རང་བཙན་རྒྱལ་ཁབ་ཁྲིམས་འགལ་གྱི་ཐོག་ནས་ད་བཙན་འཛུལ་བྱས་བྱས་གང་ལྟར་ཕྱི་ལོ་1959་ནས་བོད་ལ་བཙན་འཛུལ་འགོ་བཙུགས་པ་ད་50་ཐམ་པ་ནས་བྱས་འགོ་བཙུགས་པ་ནས་བྱས་བྱས་ལྷག་པར་དུ་ཕྱི་ལོ་1959་ལོའི་ཨ་ནི་བོད་ནང་དངོས་སུ་ད་རྒྱ་ནག་གཞུང་གིས་དྲག་པོའི་བཙན་འཛུལ་བྱས་ནས་ད་བོད་དེ་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་གནས་བབ་ཅིག་གི་ཐོག་ནས་ཨ་ནི་ཁ་སང་འདུག་སེ་བྱས་ད་དེའི་གི་བྱུང་རིམ་འདི་གའི་ཐུག་ས་ལོ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ཨ་ནི་འཆར་གཞི་ལྡན་པའི་ཐོག་ནས་མི་རིགས་རྩ་མེད་བཟོ་ཡ། བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་ཡ། བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཡ། ཐ་ན་ང་ཚོ་བོད་པ་གཅིག་ཀྱང་ཨ་ནི་འཛམ་གླིང་འདིའི་ནང་ལ་གསོན་པོ་ལ་ཡ་གནས་མ་ཐུབ་ཡ་ཞིག་དང་། བོད་པའི་ཆོས་དང་རིག་གཞུང་ས་དེ་འཛམ་གླིང་འདིའི་ནང་ལ་དྲི་མ་ཙམ་ཡང་མེད་པ་ཅིག་བཟོ་ཡ་གི་ད་དེ་དགྲ་བོ་རྒྱ་ནག་གཞུང་གི་འཆར་གཞི་དང་དམིགས་ཡུལ་ངོ་མ་དེ་ད་འདི་ཆགས་བསྡད་ཡོད་རེད། འདི་བྱས་པའི་རྒྱུ་མཚན་འདི་གས་ད་གང་ལྟར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་10པའི་གི་ཨ་ནི་ཡང་སྤྲུལ་ཁྲི་འདོན་གྱི་སྙན་ཞུས་གཙོས་པའི་ད་བོད་ནང་ལོགས་ཀྱི་ཨ་ནི་ཆབ་སྲིད་བཙོན་པའི་གི་ཨ་ནི་ལོ་རྒྱུས་དང་འབྲེལ་བ། ལྷག་པར་དུ་བོད་ནང་ལོགས་ཀྱི་ཨ་ནི་བོད་ནང་ལོགས་ནས་ཚུར་གྱི་བཏོན་པའི་གི་ད་བོད་ནང་ལོགས་ནས་བཏོན་པའི་ད་ཆབ་སྲིད་བཙོན་པ་ཙམ་མ་ཡིན་པ་ད་ཅིག་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་གི་ཨ་ནི་དཔེ་དེབ་བཏོན་བཞག་མང་པོ་ཞིག་ད་ཨ་ནི་ད་དེ་ཚོའི་ནང་ལོགས་ལ་གསལ་པོ་བྱས་བཀོད་བཞག་རེད། དེ་འདྲ་ཡིན་དུས་ཙམ་པ་དེ་གའི་ཐོག་ནས་རྒྱལ་བ་རྒྱ་དམར་གཞུང་གིས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་རྩ་མེད་བཟོ་ཡག་གི་འཆར་གཞི་ངན་པ་དེའི་གི་ཐོག་ནས་ད་ཕྱི་ལོ་1959་ལོའི་སྤྱི་ཟླ་3པའི་ཚེས་པ་10་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་ད་ག་རེ་ཟེར་རེད། བོད་ནང་ལོགས་གཞིས་ལུས་རྒྱ་ཆེའི་མི་མང་གི་ཐོག་ནས་ད་མི་ཕ་གིའི་བོད་ཀྱི་རྒྱལ་ས་ལྷ་ས་ལ་ནོར་བུ་གླིང་ཁའི་སྒོ་འགྲམ་ཐོན་ཏེ་ད་ཨ་ནི་བོད་མི་ད་ཅིག་མདོ་དབུས་ཁམས་གསུམ་གྱི་བོད་མི་མ་གྲོས་བསམ་པ་གཅིག་མཐུན་གཅིག་གི་ཐོག་ནས་དགྲ་བོ་རྒྱ་དམར་གཞུང་གི་བོད་ནང་དྲག་པོའི་བཙན་འཛུལ་ལ་ཡ་ཨ་ནི་ད་ཅིག་གི་སྒྲིག་འདི་ལ་ཡ་ད་ངོ་རྒོལ་གྱི་ཆེད་དུ་ད་གསུམ་བཅུའི་དུས་དྲན་གྱེན་ལངས་ཀྱི་བྱུང་བའི་བརྒྱུད་རིམ་རེད། ད་ནང་བཞིན་པ་ད་དེ་ནས་མ་ཨ་ནི་རྒྱ་དམར་གཞུང་གི་ཐོག་ནས་ད་འཆར་གཞི་ལྡན་པའི་ཐོག་ནས་རིག་གནས་གསར་བརྗེ་ཆེན་པོའི་གི་མ་བཙུགས་པའི་སྔོན་ནས་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་རྩ་མེད་བཟོ་ཡག་གི་འཆར་གཞི་དེ་ཁོ་ཚོས་དངོས་སུ་ལག་ལེན་བོད་ནང་ལོགས་ལ་བསྐྱལ་བྱས། ད་གང་ལྟར་བོད་པའི་ཆོས་དང་རིག་གཞུང་གི་ཨ་ནི་དགོན་སྡེ་6000་ལྷག་ཙམ་ཅིག་རྩ་མེད་ཤུལ་མེད་བཟོས་བྱས་ད་གནས་བབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པ་ཨ་ནི་ད་དེ་ནས་མར་བྱས་ཅིག་ལ་ད་ཕྱི་ལོ་གཅིག་སྟོང་ག་ཚོད་རེད། 1900། ད་ལོ་རབས་80་ཐམ་པའི་87་ནས་བྱས་ཅིག་ལ་ད་དགྲ་བོ་རྒྱ་དམར་གྱི་གདུག་རྩུབ་འོག་ལ་འཚར་ལོངས་བྱུང་བའི་གི་ད་ཨ་ནི་གཞོན་སྐྱེས་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཕྱི་ལོ་1987་དགུ་པའི་27་ལ་ཡ་ཨ་ནི་འབྲས་སྤུངས་དགོན་པའི་དགེ་འདུན་པས་དབུ་ཁྲིད་པའི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་བོད་རང་བཙན་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་དགྲ་བོ་རྒྱ་དམར་གྱིས་ཨ་ནི་བོད་ནང་ལ་དྲག་པོའི་བཙན་འཛུལ་བྱས་པ་དང་བོད་དེ་བཙན་འོག་ལ་གནས་པའི་བརྒྱུད་རིམ་ཅིག་གི་ཐོག་ནས་དེ་ནི་ཁོ་རང་ཚོ་གི་ཐོག་ནས་ཨ་མི་སྒེར་དྲག་ངོ་རྒོལ་བྱས་པའི་སྐབས་ལ་ཡ་རྒྱ་ནག་གཞུང་གི་ཐོག་ནས་ཨ་ནི་ཁྲག་དྲི་བྲོ་བའི་དྲག་གནོན་བྱས་ནས་འབྲས་སྤུངས་དགོན་པའི་དགེ་འདུན་པ་མང་པོ་ཅིག་འཛིན་བཟུང་བཙོན་འཇུག་བྱས། ད་ནང་བཞིན་པ་ཨ་ནི་སྤྱི་ཟླ་10པའི་ཚེས་པ། སྤྱི་ཟླ་10པའི་ཚེས་པ་1་ལ་ཡ། ཨ་ནི་ད་སེ་ར་དགོན་པའི་དགེ་འདུན་པས་དབུ་ཁྲིད་པའི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཨ་ནི་ མི་ཁའི་ལྷ་ལྡན་གཙུག་ལག་ཁང་གི་མདུན་ལ་ཡ། ཨ་ནི་ད་བོད་རང་བཙན་ཡིན་པ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཁྲི་ལ་ཐོན་ཞབས། ཨ་ནི་རྒྱ་དམར་བོད་ནས་ཕྱིར་འབུད་བྱེད་དགོས་པའི་ཅིག་དེ་འདྲའི་ཐོག་ལ་ཡ་ཨ་ནི་ཞི་བའི་རྔམ་སྟོན་ཅིག་གཞི་རྒྱ་ཆེ་བའི་བཏང་ཡོད་རེད། དེའི་སྐབས་ལ་ཡ་ད་གུས་པའི་འཐབ་གྲོགས་ད་ལྟ་རྒན་བྱམས་པ་བསྟན་འཛིན་ད་ཁ་སང་ཉེ་དུས་ངས་ངོ་དེབ་ནང་ལ་འདུག་བྱས་དྲན་གསོ་བྱས་རེད། དེའི་སྐབས་ལ་ཁོ་རང་མེ་ཏོག་ནང་ལ་མཆོངས་བྱས་གཟུགས་པོ་ཆེན་པོ་ཙམ་དེ་བརྩིས་ནས་ད་གང་ལྟར་གནས་བབ་དེ་འདྲ་ཞིག་ནས་93ལོ་ལ་ཡ་ད་གང་ལྟར་ཁོ་ལྐོག་ཟ་བཏོན་པའི་གནས་བབ་དེ་འདྲ་ཆགས་བསྡད་རེད། དེ་འདྲ་བྱས་བྱས་ད་དེ་འདྲ་གི་བརྒྱུད་རིམ་ནས་མར་བྱས་བྱས་ལྷག་པར་དུ་ཨ་ནི་ད་ཅིག་1988 89 2008ནས་བྱས་བྱས་ལ་ད་གང་ལྟར་བོད་ནང་ལོགས་ཀྱི་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་ཨ་ནི་ད་རྒྱ་ནག་གི་གུང་ཁྲན་ཏང་གི་བཙན་འཛུལ་བའི་ཐོག་ནས་བོད་ནང་གི་ཨ་ནི་བཙན་འཛུལ་ལ་ཡ་གཞི་ཆེ་བའི་ཞི་བའི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེར་ཆེར་ཆེར་ཕྱིན་ནས་ད་མཐའ་མ་དེ་ལ་ཡ་ཨ་ནི་ཕྱི་ལོ་2009ལོ་ལ་ཡ་ཨ་མདོ་རྔ་བ་ད་ཀིརྟི་སྐུ་ཞབས་བཀྲ་བྷེ་ལགས་ནས་འགོ་བཙུགས་པའི་ད་དུས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་བོད་མི་160ལྷག་བརྒལ་ཅིག་གིས་ད་གང་ལྟར་རང་ལུས་མེར་སྲེག་བཏང་བྱས་བོད་ཀྱི་ཨ་ནི་རྒྱ་དམར་གྱི་གདུག་རྩུབ་སྲིད་བྱུས་དེ་འཛམ་གླིང་ནང་ལོགས་མངོན་པར་མངོན་ཡག་གི་ཐོག་ལ་ཡ་ཐབས་ཤེས་འདི་ཙམ་ཅིག་ཐབས་ཤེས་ད་དེ་འདྲས་ཅིག་མ་བཏང་ཐབས་མེད་ཅིག་གི་ཐོག་ནས་ད་གང་ལྟར་བོད་མི་160ལྷག་བརྒལ་ཅིག་གི་ཐོག་ནས་ད་གང་ལྟར་རྒྱ་མིའི་གདུག་རྩུབ་འོག་ལ་ཡ་ཨ་ནི་ད་ཅིག་བོད་ནང་ལ་ཡ་བོད་པའི་ཆོས་དང་རིག་གཞུང་མི་རིགས་རྩ་མེད་བཟོ་ཡག་གང་ལྟར་བོད་རིགས་ཀྱི་ངོ་བོ་ཁོ་རང་མེད་པ་བཟོ་ཡག་ད་མདོར་བསྡུས་ནས་བཤད་ན་རྒྱ་ནག་གི་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དང་ད་ནང་བཞིན་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་ཁྲི་བོད་ནང་ལོགས་ཀྱི་ཨ་ནི་བོད་མི་ཚོས་ཀྱི་བཙན་བྱོལ་ནང་ལ་བཏང་པའི་གི་ཨ་ནི་རྒྱ་ནག་གི་བོད་ནང་ལ་འཆར་གཞི་བཏིང་པའི་ཨ་ནི་ཡིག་ཆ་རྙིང་པ་དེ་ཚོ་ཆ་ཚང་ལོག་བལྟས་པ་ཡིན་ན། གང་ལྟར་རྒྱ་ནག་གི་གཞུང་གི་བསམ་བློ་འདི་བོད་མི་རིགས་འདི་དང་བོད་ཀྱི་ཆོས་དང་རིག་གཞུང་བོད་མི་གཅིག་ཀྱང་ཅིག་ཁོ་ཚོའི་གི་མིག་འོག་ལ་ཡ་རྩ་མེད་བཟོ་ཡག་གི་འཆར་གཞི་བཏིང་བཞག་དེ་གའི་ཡིག་ཆ་དེ་གྱད་ལ་ད་ལྟའི་ང་རང་ཚོའི་མི་རབས་ཚོ་དང་ཁྱེད་རང་ཚོ་ཤེས་ཡོན་ཅན་ཞེ་པོ་ཅིག་མཁས་པ་དེ་འདྲ་མང་པོ་འདུག་ག་ཁྱེད་རང་ཚོ་མགོ་ནས་གཞུག་བར་དུ་དེ་གྱད་ཆ་ཚང་ཅིག་གཟིགས་བྱས་ཡར་ཅིག་བལྟས་པ་ཡིན་ན། ད་རྒྱ་ནག་གི་ད་ལྟའི་གནས་སྟངས་དེ་ག་འདྲས་ཆགས་རེད་ད། ད་ལྟ་མཐོང་བཞིན་པ་དེ་ད་ཁ་སང་ཁམས་བྲག་མགོ་ལ་ཡ་བོད་པའི་གི་ད་ནང་པ་སངས་རྒྱས་པའི་གི་སྟོན་པའི་སྐུ་བརྙན་ཆེན་པོ་དེ་འདྲས་ཅིག་ད་མི་མང་གི་དད་ལྡན་མི་མང་གི་ཨ་ནི་ད་ཅིག་གི་ཁྲག་དང་རྔུལ་ནག་འགྲོ་སོང་དེ་ཚོ་འཛམ་གླིང་ཞི་བདེ་དང་ལུང་པ་ལ་ཡ་ཨ་ནི་ཅིག་འབྱུང་བའི་གོད་ཆག་མ་ཡོང་ཆེད་དུ་དེ་འདྲས་ཀྱི་སྐུ་ཆེན་པོ་ཞིག་ད་རྩ་མེད་ཤི་མེད་བཟོས་བྱས་བཟོས་ཡོད། ད་ནང་བཞིན་དགོན་པའི་ཨ་ནི་སློབ་གྲྭ་རྩ་མེད་བཟོས་ཡོད་རེད། ད་ནང་བཞིན་པ་གསེར་རྟ་ཨ་ནི་ག་ས་ཆོས་སྡེ་ཨ་ནི་གྲྭ་ཤག་ཚང་མ་གཏོར་བཤིག་བཏང་ནས་ཨ་ནི་ཁག་ཅིག་རང་ཤི་རྒྱག་དགོས་ཆགས་རེད། ད་ནང་བཞིན་ཁང་དམར་དགོན་པ་ཨ་ནི་ད་ནང་བཞིན་པ་ད་དེ་ནས་མར་རིམ་པས་ཀྱི་ད་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་གདུག་རྩུབ་སྲིད་བྱུས་འོག་ལ་ཡ་བོད་པའི་ཆོས་དང་རིག་གཞུང་ལ་ཡ་དེ་ལྟ་བུའི་དམ་དྲག་དང་རྩ་མེད་ཤི་མེད་བཟོ་ཡག་གི་ད་ཁོང་ཚོ་གི་ད་ཅིག་དམིགས་ཡུལ་བྱེད་ཀྱི་ཡོད་རེད་ལ་དངོས་སུ་ལག་ལེན་བསྐྱལ་བྱས་ད་གནས་སྟངས་འདི་འདྲས་ཅིག་ཆགས་པ་དེ་ད་ད་ལྟ་བོད་ཀྱི་རྒྱལ་གཅེས་དཔའ་བོ་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱི་བར་ལ་ཡ་རེད། ད་ནང་བཞིན་པ་ད་ཁ་སང་དེ་ཨ་མདོ་རྔ་བ་ནས་པའི་དགུང་ལོ་80ལྷག་ཙམ་ཆགས་ཅིག་པཱ་ལགས་ཅིག་ད་རང་ལུས་མེར་སྲེག་འདུག་བཏང་པའི་གི་ད་དེ་འདྲས་ཀྱི་ད་རྒྱ་ནག་གི་གདུག་རྩུབ་སྲིད་བྱུས་ལ་བཟོད་མ་ཐུབ་ཤག་གནས་མ་ཐུབ་ཅིག་གི་ད་དེ་འདྲས་ཆགས་ནས་ད་ཐབས་ཤེས་དེ་འུ་ཐུག་ཐབས་ཟད་ཅིག་གི་ཐོག་ནས་ད་ཅིག་འཛམ་གླིང་འདིའི་ནང་ལ་བོད་པའི་ཆོས་དང་རིག་གཞུང་བོད་མི་རིགས་ངོ་བོ། ཨ་ནི་བོད་ལ་ལྷག་པར་དུ་ད་འཛམ་གླིང་གི་ནང་ལོགས་ལ་ཡ་མཐོ་ཤོས་ཀྱི་ད་མཐོ་སྒང་གི་བོད་རྒྱལ་ཁབ་རྙིང་པ་དེ་སྲུང་སྐྱོབ་ཡོང་ཆེད་ཐོག་ལ་ཡ་ད་ཁོ་རང་ཚོ་གི་ཐབས་ཤེས་འདི་འདྲས་བཏང་བྱས་ད་འུ་ཐུག་ཐབས་ཟད་ཅིག་ཐོག་ནས་ད་མི་སྟོབས་ན་འདི་གས་ད་རང་ལུས་མེར་སྲེག་བཏང་དགོས་པའི་གནས་བབ་ཆགས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ད་སོ་སོའི་ངོས་ནས་དེ་དང་འདྲ་བའི་ཐོག་ནས་ད་གང་ལྟར་འདི་གས་ཐོག་ལ་ཡ་ད་ད་ལྟ་ཁ་སང་ཐེངས་མ་མང་པོ་བཤད་ཞུས། ཨ་ནི་གུས་པའི་དཔེ་དེབ། ཨ་ནི་བོད་མིའི་སྙིང་སྟོབས་དྲག་པོས་གླེང་མི་ཐུབ་ཟེར་ཡག་དང་། ཨ་ནི་ཨིན་ཇིའི་སྐད་ཡིག་ལ་བསྒྱུར་ཤོག་རེད། Tibetan Spirit Cannot Be Crushed ཟེར་ཡག་གི་དེབ་དེའི་གི་ནང་ལོགས་ལ་ཡ། ཨ་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་བྱས་བོད་ཀྱི་རྒྱལ་རབས་ལོ་རྒྱུས་ད་ནང་བཞིན་པ། དེ་ནས་སྤྱི་ལོ་1940 49 50ནས་བྱས་ནས་བོད་ནང་ལ་རྒྱ་ནག་གི་འཆར་གཞི་ལྡན་པའི་དྲག་པོའི་བཙན་འཛུལ། 59ལོ་ལ་དངོས་སུ་བོད་ནང་བོད་ས་ཡོངས་རྫོགས་རྒྱ་ནག་གི་བཙན་འོག་ཏུ་བསྡུས་ནས་ད་གནས་བབ་འདི་གས་རེད། ད་ག་ནང་བཞིན་པ། ཨ་ནི། དེ་ནས་མར་རིག་གནས་གསར་ཆེན་པོའི་སྐབས་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གཙོས་པའི་བོད་ནང་གི་བླ་སྤྲུལ་དགེ་བཤེས་ལེགས་པོ་སྨྲ་བ་རྣམས་མི་མང་འདུ་འཛོམས་དུས་ལ་ཡ་འཐབ་འཛིང་དྲག་པོ་བཏང་བྱས་ཨ་ནི་དམར་གསོད་བཏང་ཡག་རེད། དེ་འདྲས་ཀྱི་ད་བོད་པའི་ཆོས་དང་རིག་གཞུང་གི་མི་རིགས་ཀྱི་སྲུང་མི་རིགས་ཀྱི་ཆོས་དང་རིག་གཞུང་གི་ཨ་ནི་ངོ་བོ་སྲུང་སྐྱོབ་གནང་མཁན་གྱི་དེ་ལྟ་བུའི་གི་རླབས་ཆེན་གྱི་ཨ་ནི་སྐྱེས་བུ་དམ་པ་པཎ་ཆེན་རིན་པོ་ཆེས་གཙོས་པའི་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་གི་གྲུབ་མཐའ་ཡོངས་རྫོགས་ལོགས་ལ་ཡ། དེ་ནི་གང་ལྟར་རྒྱ་ནག་གུང་ཁྲན་ཏང་གི་ད་ཅིག་ག་རེ་ཟེར་དགོས་རེད། བོད་པའི་ཆོས་དང་རིག་གཞུང་རྩ་མེད་བཟོ་ཡག་ཁོ་ན་ཚོ་རླབས་ཆེན་བླ་སྤྲུལ་ཚོ་ལ་ཡ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ཨ་ནི་མི་མང་འདུ་འཛོམས་དབུས་ལ་ཡ་མདུན་ལ་ཡ་དེ་ནི་ཁོ་ཚོ་ལ་ཡ་དཔེ་ཀྱག་ཀྱག་བྱས་ནས་ང་རང་ཚོ་བོད་མི་མདུན་ལ་ཚུར་བཙན་ཤེད་བསྐོང་བྱས་ཁོ་ཚོའི་མདུན་ལ་ཡ་ཤོག་གུ་ཞྭ་མོ་གཡོགས་ནས་འཐབ་འཛིང་བཏང་ཡག་རེད། དམར་གསོད་བཏང་ཡག་རེད། སེན་མོ་ལ་ཡ་སྨྱུག་སིལ་རྒྱག་ཡག་རེད། ད་ནི་ཤེས་པ་གསོན་པོ་མེ་སྲེག་བཏང་ཡག་རེད། ཨ་ནི་གསོན་པོ་ཁོ་རང་རྦད་དེ་ད་ དེ་འདྲས་ཅིག་གི་ཐོག་ནས་རྒྱ་ནག་གི་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་གི་ཐོག་ནས་ད་བོད་མི་རིགས་དམར་གསོད་བཏང་ཡག་གི་བརྒྱུད་རིམ་དེ་འདྲ་མང་པོ་ཅིག་ད་ག་རེ་ཟེར་ན་ལོ་རྒྱུས་ཀྱི་དངོས་ཡོད་དུས་ཚོད་ནང་ལོགས་ལ་ཡ་བྱུང་བསྡད་པའི་གནས་བབ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གི་གདུག་རྩུབ་སྲིད་བྱུས་འོག་ལ། དེ་འདྲས་བྱས་ནས་ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཡིན་པ་ཡིན་ནའི་ལས་ནག་ལོ་9་དང་ཟླ་བ་9་བཙོན་ཁང་ནང་ལ་ཡ་བཅུག་དགོས་ཡག་དང་མྱངས་དགོས་ཡག་གི་རྒྱུ་མཚན་གཏོང་ཚེ་ད་པཎ་ཆེན་རིན་པོ་ཆེ་གིས་ད་བོད་ནང་ལ་ཡོད་པའི་སྐྱབས་མེད་མགོན་མེད་ལྷག་བསྡད་པའི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་ནས་བོད་ནང་ལ་ཡོད་པའི་སྐྱབས་མེད་མགོན་མེད་ལྷག་བསྡད་པའི་ད་བོད་མི་ཨ་ནི་ག་སོགས་རེད། འདི་གའི་ཐོག་ལ་ཡ་པཎ་ཆེན་རིན་པོ་ཆེ་གི་ཐོག་ནས་ལས་འགན་གཡོལ་ཐབས་མེད་པ་ཞིག་དང་ཁོ་རང་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཅིག་ཡིན་པ། བོད་མིའི་མགོན་སྐྱབས་བརྩི་སྲིད་ཅིག་ཡིན་པ་ཅིག་དང་ཨ་ནི་གལ་གནད་ཅིག་གི་དེ་འདྲ་ཅིག་ཐོག་ནས་ཁོ་རང་གི་གཡོལ་ཐབས་མེད་པའི་ལས་འགན་ཅིག་གི་ཐོག་ནས་ད་ཡིག་འབྲུ་72000་དེ་ཨ་ནི་རིམ་ག་སོ་རེད། གོ་རིམ་ལྡན་པའི་ཐོག་ནས་མདོ་དབུས་ཁམས་གསུམ་སྟེང་ལ་བོད་པའི་ཆོས་དང་རིག་གཞུང་བོད་མི་རིགས་ངོ་བོ་རྩ་མེད་བཟོས། ལྷག་པར་དུ་བོད་པ་ཟེར་དེ་རྒྱ་ནག་གི་མིག་གི་འོག་ནས་རྒྱ་ནག་གི་འགོ་གཙོ་མའོ་ཙེ་ཏུང་གིས་གཙོས་པའི་རྒྱ་ནག་གུང་ཁྲན་ཏང་གི་མིག་གི་འོག་ནས་རྩ་མེད་ཤུལ་མེད་བཟོ་ཡག་ཅིག་གི་འཆར་གཞི་བཏིང་བཞག་པ་དེ་གས་ད་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་720་དེ་དངོས་གནས་བྱས་ན་ང་ཚོ་ད་ལྟའི་མི་དེ་ཡང་བསྐྱར་ཡིག་འབྲུ་720་དེ་མགོ་ནས་མཇུག་བར་དུ་ཆ་ཚང་ལོག་སློབ་སྦྱོང་ནན་ཏན་བྱས་བྱས་ད་གང་ལྟར་འཛམ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ད་བརྒྱུད་བསྒྲགས་བྱེད་ཡག་དང་ཨ་ནི་བོད་པ་ནང་ཁུལ་ལ་ཡ་ཕར་ཚུར་བགྲོ་གླེང་བྱེད་ཡག་དང་དེ་ལ་དཔག་ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་བོད་མི་རིགས་ངོ་བོ་གི་ཐོག་ལ་ཡ་དེ་ལྟ་བུའི་དེ་བྱས་ནས་ད་ལོ་9་དང་ཟླ་བ་9་བཙོན་ཁང་ནང་ལ་བཅུག་ནས་ལྕགས་སྐུད་ཀྱིས་བསྡམས་ནས་ད་དམར་སྲུང་དམག་རེད། ད་ག་ནང་བཞིན་པ་ཧུར་བརྩོན་པ་རེད། ཨ་ནི་རྦད་དེ་བོད་ཡོངས་ལ་ཡ་རྔ་གདུགས་དར་འཕྱར་གྱི་ཐོག་ནས་ད་པཎ་ཆེན་རིན་པོ་ཆེ་ལ་ཡ་ཨ་ནི་རྦད་དེ་འཐབ་འཛིང་བཏང་རེད། མི་མང་འདུ་འཛོམས་མདུན་ལ་དེ་འདྲའི་གདུག་རྩུབ་མནར་གཅོད་བཏང་རྗེས་པཎ་ཆེན་རིན་པོ་ཆེ་ཨ་ནི་མཐའ་མ་དེ་ད་ལོ་9་དང་ཟླ་བ་9་བཙོན་ཁང་ནང་ལ་བཅུག་རྗེས་མཐའ་མ་དེ་ལ་ཡ་པཎ་ཆེན་རིན་པོ་ཆེ་གི་ཐོག་ནས་མུ་མཐུད་ནས་བོད་ཀྱི་ཆོས་དང་རིག་གཞུང་དང་མི་རིགས་ངོ་བོ་ཐོག་ལ་ཡ་ཨ་ནི་ད་ལྟའི་བོད་ནང་ལ་ཡ་ད་སྐད་ཡིག་ཕྲན་བུ་ཅིག་ལྷག་བསྡད་པ་དེ་དང་ད་ལྟ་བོད་ནང་ལ་ཆོས་དང་རིག་གཞུང་དང་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྐྱར་གསོ་བྱེད་ཡག་དང་དེ་གའི་དངོས་པོ་དེ་གའི་ལྷག་བསྡད་ཡག་དེ་གའི་ཆ་ཚང་ལོ་ད་གང་ལྟར་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་དེ་འདྲ་བའི་སྐུ་ངལ་བསྐྱོན་བྱས་ཨ་ནི་བོད་པའི་སྐད་ཡིག་ལྷག་པར་དུ་བོད་པའི་སྐད་ཡིག་ཐོག་ལ་ཡ་ཨ་ནི་དེ་འདྲས་ཀྱི་ད་སྐུ་ངལ་བསྐྱོན་བྱས་མཐའ་མ་དེ་ལ་ཡ་ཨ་ནི་ལྷག་པར་དུ་ཨ་ནི་ལོ་རབས་80་པའི་ནང་ལོགས་ལ་ཡ་ད་ད་ལྟ་ངས་གོང་ལ་ཞུས་པ་བཞིན་སོང་ཨ་ནི་87་ཨ་ནི་9་པའི་27་སྤྱི་ཟླ་10་པའི་ཚེས་པ་1་ལ་སོགས་པའི་ཆབ་སྲིད་བཙོན་པ་80་ལྷག་ཙམ་ཅིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་ཐོག་ནས་ཤུགས་བསྐྱོན་བྱས་མར་གློད་གྲོལ་ཐོབ་ཡོད་རེད། ཐ་ན་ང་ཚོ་སྤྱི་ལོ་1988་སྤྱི་ཟླ་3་པའི་ཚེས་པ་5་ལས་ཟིན་པའི་གི་ད་ང་ཚོ་ཆབ་སྲིད་བཙོན་པ་དེ་གའི་ཡོངས་རྫོགས་གློད་ཡག་གི་འཆར་གཞི་ཆ་ཚང་ལོ་བཏིང་ཡོད་རེད་དེ་མཐའ་མ་དེ་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་མཆོག་ཨ་ནི་ད་ག་སོགས་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་འཆར་གཞི་བཏིང་པའི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་རྩ་མེད་བཟོས་བྱས་གནས་བབ་འདི་འདྲས་ཆགས་ཡོད་རེད། རེད་དེ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཁོང་གྲོངས་རྐྱེན་འདི་དོགས་པ་ཡོད་ཟེར་གསུངས་པ་ཙམ་གྱིས་མི་ཤོག་ཅིག་གང་ལྟར་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ད་ག་སོགས་རེད། ལོ་རྒྱུས་ཀྱི་ཡིག་ཆ་ཡག་ཤོས་གཅིག་དེ་ད་ག་རེ་ནང་ལ་བྲིས་ཡོད་རེད་ཟེར་ན་ཨ་ནི་ད་ལྟ་སྔོན་མ་དེ་དཔེ་མཛོད་ཁང་གི་དབུ་འཛིན་གནང་མཁན་བདེ་སྲུང་གི་ད་བཀའ་བློན་གནང་མྱོང་མཁན་ཨ་ལགས་རྩ་ཡིག་གི་དེབ་ངའི་ཡ་ང་བའི་ཕ་ཡུལ་ཁྲག་དང་མིག་ཆུ་ཟེར་ཡ་དེའི་ནང་ལོགས་ལ་ཡ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་89་ལོར་བོད་ལ་ཡ་མ་ཕེབས་པའི་སྔོན་ལ་སྐུ་གཟུགས་ཐང་ཐང་ཡོད་མཁན་མི་ཅིག་ད་གློ་བུར་ཐོལ་རྒྱག་ཏུ་དགོངས་པ་རྫོགས་དགོས་པ་དེ་མི་རྣམས་ཧང་སངས་དགོས་པ་ཅིག་རེད་ཟེར་དེ་རྒྱ་མི་ཁོ་རང་ཚོ་གི་ནང་ལོགས་ཤེས་ཡོན་ཅན་ཁག་ཅིག་གིས་དེ་འདྲ་བྲིས་པའི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་པཎ་ཆེན་རིན་པོ་ཆེ་སྤྱི་བཏང་གི་དགོངས་པ་རྫོགས་བསྡད་པ་ནང་བཞིན་གྱི་ཅིག་གི་རྗེས་དྲན་བྱས་པ་ཙམ་གྱིས་མི་ཤོག་ཅིག་གི་དེ་ལ་ཡ་ཞིབ་འཇུག་བྱེད་ཡ་དང་། དེ་ལ་ཡ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དགོངས་པ་རྫོགས་རྐྱེན་གྱི་གནད་དོན་ཐོག་ལ་ཡ་ཞིབ་འཇུག་བྱེད་ཡ་དང་། དག་བཤེར་བཏང་ཡ་ཅིག་གི་ཐོག་ལ་ཡ་ད་བར་དུ་སུ་གཅིག་གིས་བྱས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཚུལ་ལོ་རྒྱུས་བྲིས་པ་ཙམ་གྱིས་མ་དེབ་བཏོན་པ་ཙམ་གྱིས་མི་ཤོག་ཅིག་གི་གནད་དོན་ཆེ་ཤོས་དེ་ཞིབ་འཇུག་མཐར་ཕྱིན་པ་བྱེད་ཆེད་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀྲ་ཤིས་ལྷུན་པོའི་དགོན་པའི་ཐོག་ནས་རྡ་རམ་ས་ལ་ཡ་པཎ་ཆེན་རྗེས་དྲན་གྱི་ཚོགས་ཆེན་ཅིག་ཚོགས་པའི་སྐབས་དེ་དུས་ང་ཡོད། དེའི་ཐོག་ལ་ཞིབ་འཇུག་བྱེད་དགོས་གནད་དོན་གལ་ཆེན་པོ་ཆགས་ཀྱི་འདུག་ཅེས་རྒྱལ་བ་རིན་པོ་ཆེས་བཀའ་དེ་གནང་བཞག་པ་དེ་དེ་ནི་ད་ཡིག་ཆའི་ནང་ལྷག་བསྡད་རེད། དེ་བས་དེ་མི་ཤེས་ཤིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་འདི་རྦད་དེ་རྒྱ་ནག་གི་གཞུང་ལ་ཡ་ཨ་ནི་ག་སོ་བར་སྐབས་ཏོག་ཙམ་འདྲ་བྱས་ལོ་རྒྱུས་བྲིས་ཀྱི་ཡོད་རེད། དེབ་བྲིས་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། བགྲོ་གླེང་བྱེད་ཀྱི་ཡོད་རེད་དེ། ཨ་ནི་ཡིན་ན་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་མཁན་གྱི་ཐོག་ལ་ཡ་སུ་གཅིག་གིས་ཨ་ནི་ད་ལྟ་བར་དུ་ཨ་ནི་ག་སོ་རེད། པཎ་ཆེན་རིན་པོ་ཆེ་ཨ་ནི་ཐོག་ལ་ཡ་དགོངས་པ་རྫོགས་མཁན་ཐོག་ལ་ཞིབ་འཇུག་བྱེད་ཐུབ་མཁན་བྱེད་མཁན་ཡོད་མ་རེད་ལ། དངོས་སུ་ལག་ལེན་སྐྱེལ་མཁན་ཡོད་མ་རེད། ད་ད་ལྟ་སོ་སོའི་ངོ་དེབ་དང་གཅིག་གི་དེ་འདྲའི་མཛད་སྒོའི་སྐོར་ལ་ཡ་པར་ཙམ་བཞག་པ་ཙམ་ལས་ཤོར་མི་ཤོར་གཅིག་གི་ད་སྐབས་རེ་སྐབས་རེ་བཀའ་དྲིན་རྗེས་དྲན་རེ་ཚོགས་པ་ཙམ་ལས་ཤོར། དེའི་ནང་ལོགས་ལ་ཡ་ཨ་ནི་སྤྱི་བཏང་གི་དགོངས་པ་རྫོགས་མཁན་གྱི་གནད་དོན་གཅིག་གི་ཐོག་ལ་ཡ་བཤད་བསྡད་པ་མི་ཤོར་གཅིག་གི་ད་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་སྟངས་ཀྱི་དོན་རྐྱེན་འདི་ཐུག་ས་དེ་ངའི་ངོས་ནས་ཕྱི་ལོ་2008་ལོ་ལ་ཡ་སི་པན་ཁྲིམས་ཁང་ནང་ཁ་མཆུ་བཙུགས་པའི་སྐབས་ལ་ཡ་རྒྱ་ནག་འགོ་གཙོ་ཧུའུ་ཅིན་ཐའོ་ལ་གཙོས་པའི་ཨ་ནི་ཝུན་ཅཱ་པའོ་དང་ཏེང་ཞའོ་ཕིང་ལ་སོགས་པ་འདི་ག་ལ་ཡ་ཁ་མཆུ་བཙུགས་བཞག་ཡོད། རྒྱུ་མཚན་འདི་ག་ལ་བརྟེན་བྱས་ཨ་ནི་བརྒྱུད་རིམ་འདི་ག་སྐད་ཆ་བཤད་གར་འགྲོ་བའི་སྐབས་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་ད་ག་སོ་རེད། དེའི་གཞོན་ནུ་ཚོགས་པ་ཁོ་རང་ཚོ་གོ་སྒྲིག་བྱས་པའི་སྐབས་ལ་ཡ་གུས་པ་ལ་ཡ་ཨ་ནི་ ཅིག་གི་རྐུབ་ལ་རྗེས་འདེད་བཏང་མཁན་རྡོ་གཞུ་མཁན་དང་འཇིགས་སྐུལ་བྱེད་མཁན་མང་པོ་བྱུང་སོང་། དེ་ག་རེ་བྱེད་དགོས་རེད་ཟེར་ན། ཐུག་ས་དེ་རྒྱ་ནག་འགོ་གཙོ་ཧུའུ་ཅིན་ཐའོ་དང་ཏེང་ཞའོ་ཕིང་ཝུན་ཅང་པའོ་ལ་སོགས་པ། ཨ་ནི་མི་ངན་ཐ་ཤལ་འདི་གས་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཐོག་ལ་འདི་བྱས་པ་དེ་ངས་ཁྲིམས་ཁང་ནང་ལ་ཁ་མཆུ་བཙུགས་ཞུས་ལ། ཁྲིམས་ཁང་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། 2008་ལོ་ང་ཕ་གིར་ཁྲིམས་ཁང་ནང་འགྲོ་བའི་སྐབས་ལ་ང་རའི་ངོས་ནས་སྐད་ཆ་ག་རེ་བཤད་ཡོད་ཟེར་ན། ང་དེ་ད་ནང་བཞིན་པ་རྒྱལ་སྤྱིའི་གི་སྨན་གྱི་བརྟག་དཔྱད་མཁས་པ་DNA test ལབ་ཀྱི་རེད། གནས་ཚུལ་ཉི་མ་ཁ་ཤས་ནང་དོན་ཁོ་ཚོས་ག་རེ་མོ་ག་རེ་བྱས་ཡོད་ནའི་ལས་གང་ལྟར། སྐུ་གཟུགས་ལ་བརྟག་དཔྱད་བྱེད་ཡག་རེད། སྐུ་ཕུང་། པཎ་ཆེན་རིན་པོ་ཆེ་སྐུ་ཕུང་ལ་བརྟག་དཔྱད་བྱེད་ཡག་རེད། བཀྲ་ཤིས་ལྷུན་པོའི་ཕར་ཕྱིན་ནས་ང་དང་ཁྲིམས་རྩོད་པ་ཁྲིམས་དཔོན། ད་ནང་བཞིན་པ་རྒྱལ་སྤྱིའི་གསར་འགོད་པ། ད་ནང་བཞིན་པ་DNA test ག་ཚོད་རེད། ཁྲག་བརྟག་དཔྱད་བྱེད་མཁན་གྱི་མཁས་པ་དེ་གྱད་ཡོངས་རྫོགས་པ་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཕྱིན་ནས་ང་ཚོས་བརྟག་དཔྱད་བྱེད་པ་མཐར་ཕྱིན་པ་བྱེད་དགོས་བྱས་བྱས། ཨ་ནི་CNN དང་BBCགིས་ཕ་གིར་གསར་འགྱུར་བརྒྱུད་ལམ་མང་པོ་ཐོན་ཡོད་རེད། CNN དང་BBCགིས་ང་ལ་བཅར་འདྲི་ཞུས་པའི་བཅར་འདྲི་ནང་ལོགས་ལ་ད་ག་རང་ཞུས་ཞུས། འདི་བྱས་ནས་ང་རྒྱ་གར་ནང་ལོགས་ལ་ཡ་སྐད་ཆ་རེ་བཤད་གར་འགྲོ་བའི་སྐབས་ལ་ཡ་ས་གནས་དགེ་བཤེས་ནང་ལོགས་ལ་ཡ་ངའི་རྐུབ་ལ་རྡོ་གཞུ་མཁན་རུང་སྒེའུ་ཁུང་ནང་ནས་རྡོ་གཞུ་མཁན་རུང་ཁོ་ཚོས་འཇིགས་སྐུལ་དེ་འདྲ་དུས་ནམ་ཡང་ངས་མགོ་སྒུར་གི་མ་རེད། ག་རེ་ཟེར་ན། ང་ཕ་ནས་ཚུར་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ནང་གི་ཨ་ནི་ལྷག་པར་དུ་གྲྭ་བཞི་བཙོན་ཁང་ནང་ལ་ཡོད་པའི་ཆབ་སྲིད་བཙོན་པ་དང་ཕྱི་ལོགས་ལ་ཡོད་པའི་གནད་ཡོད་མི་སྣ་མང་པོ་གཅིག་གིས་ད་ང་འགྲོ་སོང་བཏང་བྱས་ད་ང་དེ་རྒྱ་གར་ལ་ཡ་ལས་འགུལ་སྤེལ་གར་བཏང་བཅུག་མི་ཤོག་ཅིག་ང་གུང་ཁྲན་ཏང་སྲིད་གཞུང་ལ་སྐྲག་སྟེ་བྲོས་བཞག་མི་གདའ། དེ་བ་ཁག་མང་པོ་ཅིག་བྲོས་ཡོང་པ་རེད། ང་བྲོས་མེད། གང་ཡིན་ཟེར་བྲོས་མེད་པའི་རྒྱུ་མཚན་དེ་མི་ལོ་34ངས་གུང་ཁྲན་ཏང་ལ་ཁ་གཏད་བཅག་ནས་བསྡད་ཡིན། བཙན་འཛུལ་བ་ལག་དམར་ཤན་པ་གདུག་རྩུབ་ཅན་འདི་གྱད་ལ་ཡ་ལོ་ངོ་34རྒྱ་གར་རྡ་རམ་ས་ལ་ཁ་གཏད་བཅག་བསྡད་ཡིན། ཨོ་སི་ཁྲུ་ལི་ཡ་ནང་སླེབས་ནས་ལོ་གཉིས་ནང་ལོགས་ལ་ཡ་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ཡ་ཐེངས་མ་105་གསར་རྙིང་ལས་འགུལ་སྤེལ་ཏེ་ཐེངས་མ་105ངས་ལས་འགུལ་འདུག་སེ་སྤེལ་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་ཁོ་ཚོའི་གི་བོད་ནང་ལ་གཞིས་ལུས་རྒྱ་ཆེའི་མི་མང་ནང་གི་འབོད་སྒྲ་གྲགས་མཁན་ཅིག་གདུག་རྩུབ། ཁོ་ཚོའི་གཉའ་གནོན་དང་ཁོ་ཚོ་ལ་གདུག་རྩུབ། དྲང་བདེན་མེད་པའི་སྲིད་བྱུས་འདི་ལག་ལེན་བསྟར་དགོས་ཏེ་ང་འབོད་སྒྲ་གྲགས་མཁན་ཅིག་ལ་ང་ཕ་ནས་ཚུར་ཡོང་མེད་ཤོག་ཅིག་ང་བྲོས་ནས་ཡོང་ཤེས་པ་མེད། དུ་བ་སློབ་སྦྱོང་བྱེད་ག་ཡོང་མེད། ད་གནས་སྐོར་བྱེད་ག་ཡོང་མེད། ཨ་ནི་དུ་བ་ཅིག་གིས་ཅིག་གསུང་ཆོས་ཞུ་ག་ཡོང་མེད། ཕ་ནས་ཚུར་ཁོ་ཚོས་ག་རེ་བྱེད་ག་བལྟ་བ་ཟེར་ན་ཁྱེད་རང་རྡ་རམ་ས་ལ་ཕྱིན་རྗེས་ཨ་ནི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་ཕྱི་རྒྱལ་ལ་ཡོད་བོད་རིགས་བསྟན་པ་དང་ད་ནང་བཞིན་པ་བོད་རང་བཙན་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་ལྷག་པར་དུ་འཛམ་བུ་གླིང་ནང་ལོགས་ལ་ཡ་བོད་དོན་དྲིལ་བསྒྲགས་བྱེད་ག་རྒྱུགས་ཅི་བྱ་ད་ཁོ་རང་ཚོ་གི་ཨ་ནི་རྒྱ་མིའི་སྒོར་མོ་1500སྤྲད་བྱས་ལམ་ཁར་འགྲོ་སོང་བཏང་ཡིན་བྱས་བྱས་ད་ང་ཁོ་ན་ཚོ་ཕ་ནས་ཚུར་བཏང་ཡོད་པ་རེད། ང་དེ་བཏང་བྱས་ད་ཁོ་ཚོའི་ལས་འགན་བསྐུལ་བཞག་པ་དེ་བཙན་བྱོལ་ལས་འགུལ་བསྐུལ་བཞག་པ་དེ་ད་ང་མ་ཤི་བར་དུ་ཨ་ནི་ལས་འགུལ་དེ་བྱེད་དགོས་ཀྱི་རེད། དེ་གཡོལ་ཐབས་ཡོད་མ་རེད། ངས་བྱེད་དགོས་ཀྱི་རེད། དེ་ཁོ་རང་ཚོས་ང་རེ་བ་བརྒྱབ་བཏང་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ང་དེ་ཨོ་སི་ཁྲུ་ལི་ཡ་ཡོང་ཡ་དེ་ད་རྒྱལ་སྤྱིའི་ཐོག་ལ་ལས་འགུལ་ཤུགས་ཆེ་ཙམ་ཞིག་སྤེལ་ཐུབ་རོགས་བྱས་ན་བསམ་བྱས་ཡོང་བསྡད་པ་ཅིག་མི་ཤོག་ཅིག་ང་འདིར་ཡོང་ཁང་པ་ཉོ་ཡ་མོ་ཊ་ཉོ་ཡ་ཨ་ནི་ཅིག་གི་སོ་སོའི་གི་ད་ཅིག་གཉེན་ཉེ་ཚན་རེ་ཞིག་ཨ་ནི་ཅིག་གི་ད་ཕ་མ་སྤུན་ཀྱག་ད་དུ་དུ་ལ་ཡ་ཅིག་གི་དཔལ་འབྱོར་ས་ག་ཡོང་བསྡད་མེད། ཕྱུག་པོ་ཆགས་དགོས་ཀྱི་ནི་མདོ་དབུས་ཁམས་གསུམ་མི་མང་ཕྱུག་པོ་ཆགས་དགོས་ཀྱི་ཡོད་རེད། རང་དབང་དང་རང་བཙན་ཐོབ་དགོས་ཀྱི་ནི་མདོ་དབུས་ཁམས་གསུམ་ལ་ཐོབ་དགོས་ཀྱི་རེད། གདུག་རྩུབ་འོག་ནས་ང་ཚོ་གྲོལ་དགོས་ཀྱི་ཡོད་རེད། འདི་ངའི་དམིགས་ཡུལ་དང་འདི་ངའི་གི་ད་ག་སོ་རེད། ཨ་ནི་དམ་བཅའ་དེ་མ་སོང་ནས་འདི་ཡིན། ང་ལ་ཆོལ་ཁ་དང་ཆོས་ལུགས་དང་ཞེན་ཁོག་ས་དང་དྲི་མ་ཙམ་ཅིག་མེད། ག་རེ་ཟེར་ན་མདོ་དབུས་ཁམས་གསུམ་ནང་ལོགས་ཀྱི་མི་མང་ག་འདྲས་ཅིག་ལ་ཡང་དཀའ་ངལ་འཕྲད་ནས་ངའི་གཟུགས་པོ་ཚང་མ་ན་ཟུག་བཏང་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ལ་བརྟེན་ནས་ད་ང་སང་ཉིན་ཨ་ནི་སྤྱི་ལོ་2022ཀྱི་སྤྱི་ཟླ་5པའི་ཚེས་པ་22ལ་ཡང་ཨ་ནི་མི་གའི་ཨོ་སི་ཀྲི་ལི་ཡ་གི་ཨ་ནི་གྲོང་ཁྱེར་སིད་ནི་ན་ཡོད་དགྲ་བོ་རྒྱ་དམར་གཞུང་ཚབ་སྒོ་འགྲམ་ལ་ཡང་ཨ་ནི་བོད་ཀྱི་གཞས་པ་གྲགས་ཅན་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་པཱ་ལགས་རྒྱ་མི་གུང་ཁྲན་ཏང་གི་སྲིད་གཞུང་གི་ཐོག་ནས་ཁོང་འདས་གྲོངས་ཕྱིན་པའི་གཞུག་ལ་ཡང་སུན་གཙེར་དང་སྡུག་དཀའ་ངལ་མང་པོ་སྤྲད་བྱས་མཐའ་མ་དེ་པཱ་ལགས་འུ་ཐུག་བྱས་ད་རང་ཤི་རྒྱག་དགོས་པའི་གནད་དོན་དེ་འདྲ་ཆགས་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁ་སང་དུ་བ་ད་དུ་བ་ཅིག་སྤྱི་ཚོགས་དྲ་རྒྱ་དང་གཞུང་ད་ག་ཚོད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་དང་དེ་བཞག་སྟེ་ཡིན་ན་ཁོ་རང་ཐོག་ལ་ཡང་ཕྱི་ལོགས་ལ་མར་ཐོན་ནས་ལས་འགུལ་སྤེལ་མཁན་ཟེར་མཁན་བྱུང་མ་སོང་། དེ་འདྲ་ཡིན་དུས་ཙམ་པ་ངེས་པར་དུ་ད་ང་ཚོ་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་རེད། ཁོང་ག་རེ་ཟེར་ན་ཁོང་དེ་འདྲ་བྱེད་དགོས་པ་དེ་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་ད་ཅིག་གི་ད་ཅིག་རྒྱ་ནག་གི་གདུག་རྩུབ་ལ་ཡང་བཟོད་མ་ཐུབ་ཅིག་ཐོག་ནས་ད་རང་ལུས་ད་ག་ཚོད་རེད་རེད་པ་ལ་ཨ་ནི་རང་སྲོག་བཅད་དགོས་པའི་གནད་དོན་འདི་ཆགས་འདུག་དེ་འདྲ་ཡིན་དུས་ཙམ་པ་སང་ཉིན་ང་རང་ངོས་ནས་ད་ང་རང་སྒེར་གྱི་ངོས་ནས་ང་རང་ངོས་ནས་ད་སོ་སོ་དེ་མིང་དེ་ཨ་ནི་བོད་ཀྱི་ཆབ་སྲིད་བཙོན་པའི་མིང་འཁྱེར་བྱས་སླེབས་ཡོད་རེད། མིང་དེ་འཁྱེར་དེ་དུས་ཙམ་པ་མིང་འཁྱེར་སོང་མིང་དེ་དོན་མཚུངས་པ་བྱེད་དགོས་ཀྱི་རེད་མི་ཤོག་ཅིག་གི་བསྡད་ཡོང་བྱས་སྐྱིད་ཉལ་བཏང་ས་རེད་ད་བྱས་ཡ་བྱས་བྱས་རྩེད་མོ་རྩེ་སྐྱིད་པོ་བྱེད་བྱས་བཏང་བས་ནི་དེ། ང་ཚོ་གི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་མིང་འཁྱེར་དེ་ལག་ཐེག་གི་མ་རེད་བ་དེ། དེ་འདྲ་ཡིན་དུས་ཙམ་པ་ང་ཚོས་བོད་ནང་ལ་གཞིས་ལུས་རྒྱ་ཆེའི་མི་མང་མདོ་དབུས་ཁམས་གསུམ་གོ་བ་མི་སུ་གཅིག་ལ་དཀའ་ངལ་འཕྲད་ནས་འདིའི་ལས་འགན་ ཡུལ་ཐོག་མེད་པ་འཁྱེར་ཡ་དེ་ད་ང་ཚོ་དེ་ཨ་ནི་ལྷག་པར་དུ་ཨོ་སི་ཁྲུ་ལི་ཡ་ཡོད་དོ་གི་ད་མང་པོ་ཅིག་སླེབས་ཡོད་རེད། དེ་གའི་ཚང་མ་ལོག་གི་ལས་འགན་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ནི་ང་རང་སྒེར་གྱི་ཐོག་ནས་ད་ལྟ་ཕི་ཏོ་ང་ལས་འགུལ་སྤེལ་བཞག་པ་དེ་ལ་བོད་པ་སུ་གཅིག་གིས་རྒྱབ་སྐྱོར་མེད། ང་རང་རང་གི་སོ་སོའི་གི་ཨ་ནི་ག་དེ་ཅིག་ཟ་མ་ད་ཅིག་གི་གཞུང་གི་ཕོགས་སྤྲད་ཡོད་རེད། དེ་ཡིན་ན་ད་སོ་སོས་དུ་བ་ལྐོག་མགོ་ཐོར་དང་ཤེལ་དམ་དུ་སྒྲུག་བྱས་ཨ་ནི་འདི་གས་སྒྲུག་པའི་པད་ཤག་འདི་གས་ཨ་ནི་ཡིག་ཆ་པར་རྒྱག་ཡ་དང་ད་ནས་བཤད་པ་འགྲེམས་སྤེལ་བྱེད་ཡག་ཐད་ལ་འགྲོ་སོང་བཏང་བསྡད་ཡོད། དགོས་ཡ་ཡང་མི་འདུག་ཨ་ན་གཅིག་དགོས་ཡ་མི་འདུག་ད་ཨོ་སི་ཁྲུ་ལི་ཡ་པད་ཤག་ཟེར་ན་སེན་ཟེར་དགོས། སེན་10་དགོས་ཡ་མི་འདུག་དེ་དང་དེ་འདྲ་ཡིན་དུས་ཙམ་པ་ང་ག་རེ་དགོས་ཀྱི་རེད་ཟེར་ན། མདོ་དབུས་ཁམས་གསུམ་ནང་ལ་མི་མང་སུ་ལ་དཀའ་ངལ་འཕྲད་ནས་རྒྱ་མིའི་གཞུང་ཚབ་སྒོ་འགྲམ་མ་ཐོན་རོགས་བྱེད་ཅེས་བྱས། ཨ་ནི་ཨོ་སི་ཁྲུ་ལི་ཡ་གི་གཙོས་པའི་ད་ག་རེ་ཟེར་རེད། ཨ་ནི་ཡུ་རོབ། ཨ་མི་རི་ཀ། རྒྱ་གར། ཚང་མ་ལོག་ལ་འབོད་སྐུལ་ཞུ་གི་ཡོད། མར་ཐོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁ་སང་པཎ་ཆེན་རིན་པོ་ཆེ་གི་སྐོར་ལ་འཁྲུངས་སྐར་ཚུལ་མི་ཞེ་དྲག་ཡོད་མ་རེད། ད་ད་རེས་ཁ་སང་ཁ་ཉིན་དུ་བ་བལྟས་བལྟས་ད་མང་པོ་རེ་ཞིག་ཐོན་མེད་ཤག་ཅིག་གི་ད་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་གྱི་གནད་དོན་དེ་དང་འཛིན་བཟུང་བྱས་པའི་གནད་དོན་གཅིག་པོ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནད་དོན་ཐོག་ལ་ཡ་རྒྱལ་སྤྱིའི་སྡིངས་ཆའི་སྒང་གླེང་སློང་བྱེད་དགོས་བྱེད་དགོས་ཀྱི་རེད་མི་ཤག་ཅིག་དེ་ལས་བསྡོམས་བཟོ་ཡ་རེད་ཤག་ད་དེ་གཅིག་དུས་ཆག་ཆེན་གྱི་རྩ་གཅིག་གི་རིག་གཞུང་སུ་དོར་གཅིག་གི་རྗེས་འབྲེལ་བྱེད་རོགས་བསམ་ཚེ་བྱས་བསྡད་པ་ནི་ལ་དེ་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ག་རེ་ཟེར་ན་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་བོད་པའི་གསར་འགོད་པ་དེ་ཚོ་རེག་གི་ཡོད་རེད། གསར་འགོད་པ་དེ་ཚོ་ད་ད་ག་ནང་བཞིན་པ་ཨ་ནི་ང་རང་ཚོའི་གཞུང་གི་ཨ་ནི་མཛད་གཙོ་རྣམ་པ་རེད། གཞུང་འབྲེལ་མིན་པའི་ཚོགས་པ་ཁག་རེད། ཨ་ནི་ད་ག་ནང་བཞིན་པ་འདི་གའི་ཚོགས་པ་མང་པོ་ཅིག་ལ་ཡ་ད་སྡིངས་ཆ་རེག་གི་ཡོད་དེ། སྡིངས་ཆ་དེའི་གི་ནང་ལོགས་ལ་ཡ་ཡང་ནས་ཡང་ནས་ཡང་ནས་ཡང་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་10པའི་ཡང་སྲིད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཉི་མ། ལྷག་པར་དུ་པཎ་ཆེན་སྐུ་ཕྲེང་10པ་ཨ་ནི་ང་ཚོས་ཀྱི་ད་བཙན་བྱོལ་ནང་ནས་བོད་ནས་ཡོང་མཁན་མང་པོ་ཅིག་གིས་ཧ་ལས་བརྩི་དགོས། འདི་བརྩི་དགོས་ཀྱི་ནི་པཎ་ཆེན་སྐུ་ཕྲེང་10པའི་མཛད་པ་འཕྲིན་ལས་སྐྱོང་ཡག་ལྷག་བསྡད་པ་དེ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཉི་མས་སྐྱོང་དགོས་ཀྱི་རེད། དེ་མི་ཤོག་ཅིག་གིས་སྐྱོང་ཐུབ་ཀྱི་མ་རེད་པཎ་ཆེན་རིན་པོ་ཆེ། དེ་ཡིན་དུས་ཙམ་པ་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་15པའི་ཡང་སྲིད་ཀྱི་གནད་དོན་དེ་དགེ་འདུན་ཆོས་ཉི་མ་ལ་ཐུག་བསྡད་ཡོད་རེད། དེ་གནད་འགག་ཆེན་པོ་འདི་བརྩིས་བྱས་ང་རང་ཚོ་གི་ཐོག་ནས་ད་ཡང་སྲིད་ཀྱི་ཐོག་ལ་ཡ་ཡུན་ནས་མང་ཡང་ནས་ཡང་དུ་ཡང་ནས་ཡང་དུ་གླེང་ཡག་དེ་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཅེས་བྱས་དེ་ངས་ཞུ་འདོད་བྱུང་སོང་། དེའི་ནང་ཚན་ནས་སྐྱབས་རྗེ་བྱ་བྲལ་རིན་པོ་ཆེ། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་ཆ་བཞག་ན་ད་ལྟ་དགེ་འདུན་ཆོས་ཉི་མ་དང་བོད་ནང་འོས་སྤྲུལ་མང་པོ་ཞིག་ད་ལྟ་མཇལ་བསྡད་ཡག་དེ་གྱད་ཁོ་རང་གི་ཐོག་ནས་རང་སྲོག་བློས་བཏང་བྱས་ད་གང་ལྟར་ཨ་ནི་འདི་མ་འོངས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་ཀྱི་བསྟན་སྲིད། ལྷག་པར་དུ་བོད་བརྒྱུད་ནང་བསྟན་ཆོས་ལུགས་ཐོག་ལ་གནད་དོན་གལ་ཆེན་པོ་ཞིག་གཟིགས་བྱས་ད་གང་ལྟར་ཨ་ནི་ཅིག་བོད་ནང་ལོགས་ཀྱི་ཨ་ནི་ག་སོགས་རེད། ཁོ་རང་གི་དམ་བཅའ་ག་རེ་ཞུས་ཟེར་ན་པཎ་ཆེན་དགེ་འདུན་ཆོས་ཉི་མ་དེ་ཡང་སྲིད་འཁྲུལ་བ་མེད་པ་ཞིག་དེ་བོད་མི་མང་ལག་པ་ལ་རྩིས་སྤྲད་ཐུབ་ཟེར་ན་ཨ་ནི་ག་སོགས་རེད། ཨ་ནི་ང་བྱ་བྲལ་རིན་པོ་ཆེ་ཤི་ན་འགྱོད་མེད་ཅེས་བྱས་ད་གང་ལྟར་དམ་བཅའ་དེ་བཞག་ནས་ད་དེང་ད་དགེ་འདུན་ཆོས་ཉི་མ་མཆོག་འདུག་ཅེས་བྱས། ཨ་ནི་ད་ལྟ་མཇལ་ཡ་ཡོད་བསྡད་པ་དེ་སྐུ་པར་མཇལ་ཡ་ཡོད་དེ་འདུག་ཅེས་བྱ་བྲལ་རིན་པོ་ཆེ་བློན་ཆེན་བྱ་བྲལ་རིན་པོ་ཆེ་གི་གནད་དོན་ཐོག་ལས་ད་སྤྱི་ཟླ་9པའི་ནང་ལ་ང་རང་ཚོ་སྤྱི་འཐུས་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཡོངས་རྫོགས་ལོག་གིན་ངས་ལག་གཉིས་སྙིང་ལ་ཐལ་མོ་སྦྱར་ནས་པཎ་ཆེན་རིན་པོ་ཆེ་གི་ད་དགེ་འདུན་ཆོས་ཉི་མའི་གནད་དོན་དང་ལྷག་པར་དུ་བྱ་བྲལ་རིན་པོ་ཆེ་གི་གནད་དོན་དེ་གྲོས་ཚོགས་ནང་ལ་གླེང་བྱས་དེའི་ནང་ལ་ཆབ་སྲིད་ཀྱི་གཏན་འབེབས་བཟོས་བྱས་རྒྱལ་སྤྱིའི་ཐོག་ལ་ཡ་མང་ཙམ་ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཉི་མ་དང་བྱ་བྲལ་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ཡང་ནས་ཡང་དུ་ཡང་ནས་ཡང་དུ་གླེང་དགོས་ཀྱི་འདུག་ཅེས་བྱས་ཨ་ནི་ང་དེ་འབོད་སྐུལ་བྱེད་འདོད་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་དེ་ནི་སང་ཉིན་ད་ད་ལྟ་ངའི་ལས་འགུལ་དེ་ཨ་ནི་ད་དེ་ཨོ་སི་ཀྲི་ལི་ཡ་ལ་ལོ་གཉིས་དང་ད་ཟླ་བ་8ཀྱི་ནང་ལོགས་ལ་ཡ་ཨ་ནི་ལས་འགུལ་105ཆགས་འདུག་མི་སྒེར་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཅིག་ཐོག་ནས་སོ་སོའི་འཇོན་ཚོད་འབད་ཚུགས་གང་ཐུབ་པ་དེ་ད་མི་སྒེར་ཨ་ནི་ཅིག་གཟའ་པ་སངས་དེ་དངོས་གནས་བྱས་ན་གཟའ་ལྷག་པ་ལ་སྤེལ་དགོས་ཀྱི་རེད་དེ། གཟའ་ལྷག་པ་ལ་ད་དེ་སློབ་གྲྭ་དང་མང་པོ་བྱེད་དུས་ཙམ་པ་དེ་གོ་སྐབས་དེ་ཏག་ཏག་བསྡད་མི་འདུག་ད་གཟའ་པ་སངས་དེ་དུས་ཚོད་སྟོང་པ་ཡིན་དུས་ཙམ་པ་ད་དེའི་གོ་སྐབས་དེ་མ་ལྷོད་བྱས་གང་ལྟར་མི་སྒེར་རྒྱ་ནག་དགྲ་བོ་རྒྱ་དམར་གཞུང་ཚབ་སྒོ་འགྲམ་ལ་ཨ་ནི་ཅིག་མི་སྒེར་ཕྱིན་ནས་གང་ཐུབ་ཅི་ཐུབ་ཅིག་ཐོག་ནས་སོ་སོའི་ངོས་ནས་གང་ཡོད་ཅི་ཡོད་ཅིག་གི་ཐོག་ནས་ད་བལྟས་བལྟས་བྱེད་ཐུབ་ཀྱི་ཡོད་དུས་ཙམ་པ་ཨ་ནི་དངོས་གནས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་གྱད་ཀྱི་སོ་སོའི་མདུན་ལ་བསད་ཡོད་རེད། གཏུབ་ཡོད་རེད། མྱངས་ཡོད་རེད། ཨ་ནི་སོ་སོ་ལ་སྡུག་སྦྱོང་མནར་གཅོད་ཤ་དང་པགས་པ་དེ་རྦད་དེ་བྲལ་དགོས་ལ་ད་སྡུག་གུ་དེ་འདྲ་ཞིག་བཏང་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་དེ་གྱད་བོད་ནང་གཞིས་ལུས་རྒྱ་ཆེ་མི་མང་དེ་གྱད་ཀྱི་སེམས་ལ་བཞག་ནས་ད་སོ་སོའི་ངོས་ནས་ང་རང་ཚོས་ད་ལྟ་གནད་དོན་ག་འདྲ་ཅིག་ལྷག་གི་ཡོད་ནས་གང་ལྟར་ངའི་ངོས་ནས་ད་བསམ་ག་སུ་རེད། ང་རང་ངོས་ནས་བོད་དོན་འཐབ་རྩོད་ལ་འགྱུར་བ་གསར་དུ་སྤུས་ཙམ་ཅིག་མེད། གང་ལྟར་སོ་སོ་མི་གཅིག་ལ་ཐུག་པ་ཡིན་ནའི་ལས་ང་རྒྱ་ནག་གུང་ཁྲན་ཏང་ངས་མུ་མཐུད་ནས་འཐབ་རྩོད་བྱས་བྱས་ཤི་རྒྱུ་རེད་མི་ཤོག་ཅིག་གིས་ངས་ད་ག་ཤི་གི་མ་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཡིན་ན་སོ་སོ་དེ་ཨོ་སི་ཀྲི་ལི་ཡ་ལ་སླེབས་ནས་ད་ཏོག་དབྱིབས་ཀྱི་ན་ཚ་དེ་རྒྱ་ནག་གུང་ཁྲན་ཏང་གིས་བཟོས་བཞག་པ་ཆགས་འདུག་རེད། ཝུ་ཧན་ནས་བཟོས་བཞག་པ་གང་ལྟར་དེ་སླེབས་ནས་བོད་ཀྱི་ཨ་ནི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྨོན་ལམ་ལྷག་པར་དུ་བོད་ཀྱི་ལྷ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས། ཨ་ནི་བོད་ཀྱི་ ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་བཅས་ཀྱི་ད་གྲོགས་འཕྲིན་ལས་ལ་བརྟེན་ནས་ད་བར་དུ་ཏོག་དབྱིབས་ཀྱི་ན་ཚ་བསགས་ཏེ་ངའི་གཟུགས་པོའི་སྟེང་ལ་དྲི་མ་ཙམ་ཅིག་འབུད་མ་སོང་། ནད་ཡམས་མཆེད་པའི་སྐབས་ལ་ལས་འགུལ་སྤེལ་ག་འདུག་ཅེས་འགྲོ་བསྡད་ཀྱིན་ངའི་གཟུགས་པོའི་སྟེང་ལ་ནད་འབུ་དེ་ཕྲ་མོ་ཙམ་ཅིག་འགོས་མ་ཐུབ་པ་དེ་ད་གཙོ་བོ་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན། ཨ་ནི་བོད་ཀྱི་ཨ་ནི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་ཀྱི་ཨ་ནི་བཀའ་དྲིན། ད་ནང་བཞིན་པ་བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་བཅས་ཀྱི་ད་ཁོ་རང་ཚོས་གཟིགས་ཏེ་ཡོད་ཀྱི་རེད། དེ་གི་ད་བྱིན་རླབས་ཅིག་གི་ཐོག་ནས་ངའི་ལུས་པོའི་སྟེང་ནས་དགྲ་བོ་རྒྱ་དམར་གྱི་ན་ཚ་དེ་ད་ལྟ་དྲི་མ་ཙམ་ཅིག་འགོས་མ་ཐུབ་ཅེས་ད་ལྟའི་ངའི་གཟུགས་པོ་ད་ཅིག་གི་སྤྱིར་བཏང་ངའི་གཟུགས་པོ་དེ་ད་ནད་པ་རེད། རྒྱ་མིའི་བཙོན་ཁང་ནང་ལ་ཡིན་ན་ནད་ཡམས་ཀྱི་གནད་དོན་ཐོག་ནས་ངའི་གཟུགས་པོའི་སྟེང་ལ་ད་ལྟ་དྲི་མ་ཙམ་ཅིག་འགོས་མ་ཐུབ་དེ་ད་བོད་ཀྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན། སོ་སོ་སྨོན་དུས་རྒྱུན་དུ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོའི་སྨོན་ལམ། བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་དང་ཡུལ་ལྷ་གཞི་བདག་བཅས་ཀྱི་ད་ཁོ་རང་ཚོ་གྲོགས་དེ་རྐྱེན་ལ་བྱུང་བཞག་པ་ཅིག་སོ་སོ་རིག་གཞུང་དང་ཆོས་དེ་ཁས་ལེན་མཁན་བྱེད་དུས་ཙམ་པ་འདི་གས་ཅིག་གི་ཐོག་ནས་ཨ་ནི་ཅིག་གྲོགས་འཕྲིན་ལས་ཅིག་ཐོག་ནས་ན་ཚ་མ་དེ་ཅིག་ཕྲ་མོ་ཙམ་ཅིག་མ་འགོས་པ་ཅིག་དེ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མཐའ་དོན་དེ་ལ་ཡ་སང་ཉིན་ལས་འགུལ་སྤེལ་བཞག་དེ་གང་ཐུབ་ཐུབ་ཁྱེད་རང་ཚོའི་ཐོག་ནས་ངས་དུས་རྒྱུན་དུ་ལབ་ཀྱི་ཡོད། ལས་འགུལ་ག་ཚད་སྤེལ་ཡོད་ན་སྐབས་རེ་དུ་བ་ཅིག་བརྒྱུད་སྐུལ་བྱེད་མཁན་དང་དེ་འདྲའི་དཀོན་པོ་ཞེ་པོ་ཞིག་འདུག་ད་ང་ལ་རྒྱབ་སྐྱོར་ག་རེ་དགོས་ཀྱི་རེད་ཟེར་ན་ང་ལ་རྒྱབ་སྐྱོར་བྱེད་ཡག་དངུལ་ཡོད་མ་རེད། ཁ་ལག་མ་རེད། ཟ་ཡག་གོན་ཡག་མ་རེད། ང་ལ་ག་རེ་རྒྱབ་སྐྱོར་དགོས་ཀྱི་ཟེར་ཁྱེད་རང་ཚོ་ཐུབ་པ་དེ་ངས་ལས་འགུལ་སྤེལ་བཞག་དེ་ངོ་དེབ་ནང་ལ་བཞག་ཡག་དེ་གྱད་གང་མང་མང་ཁྱབ་བསྒྲགས་བྱས་བྱས་དེ་སུས་ཧ་གོ་གི་ཟེར་ན་དགྲ་བོ་རྒྱ་དམར་གཞུང་དང་ཨ་ནི་ད་ནང་བཞིན་པ། འཛམ་བུ་གླིང་གི་མཐོང་དགོས་ཡོད། ད་དེ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་བྱེད་དུས་ཙམ་པ་དེའི་ཐོག་ལ་ཡང་ཁྱེད་རང་ཚོ་གང་མང་མང་ཅིག་ད་སང་ཉིན་གནངས་ཉིན་ལས་འགུལ་སྤེལ་བཞག་པ་དང་མ་འོངས་པ་ལ་ལས་འགུལ་འདུག་སེ་བྱས་ད་སོ་སོ་འཇོན་ཚོད་དཔའ་ཚོད་ལས་འགུལ་འཆར་གཞི་དེ་རིམ་པ་འདུག་སེ་ཡོད་རེད། དུས་ཚོད་ཡིན་དུས་ཙམ་པ་དུས་ཚོད་ཐོག་ལ་ཡང་གང་མང་མང་བརྒྱུད་སྐུལ་བྱེད་རོགས་བྱེད་ཅེས་ངས་འབོད་སྐུལ་ཞུ་གི་ཡོད། མཐའ་མ་དེ་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་བརྟན་པ་དང་བོད་རང་བཙན་གྱི་བདེན་མཐའ་གཙོས་པའི་ཨ་ནི་བོད་ཀྱི་གྲུབ་མཐའ་ཁག་གི་དབུ་བླ་ཡོངས་རྫོགས་སྐུ་ཚེ་ཞབས་པད་བརྟན་པ། བོད་རང་བཙན་གྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བྱས་བོད་ཀྱི་རྒྱལ་ས་ལྷ་ས་ལ་གཞིས་བྱེས་མཉམ་འཛོམས་ཡོད་པའི་ཨ་ནི་བཀྲ་ཤིས་སྨོན་འདུན་བཅས་བཅས། བོད་རྒྱལ་ལོ། Free Tibet, Free Tibet. ཐུགས་རྗེ་ཆེ། ད་རིང་འདུག་བྱས་ངའི་ངོ་དེབ་ཐད་གཏོང་གཟིགས་ག་ཕེབས་མཁན་མང་པོ་ཅིག་འདུག་ཕེབས་སོང་། ཨ་ནི་ད་ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་ངོ་དེབ་ཐད་གཏོང་གཟིགས་ག་ཕེབས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡག་དང་། གཙོ་བོ་དེ་ད་སང་ཉིན་ལས་འགུལ་སྤེལ་བཞག་པ་དེ་གྱད་གང་ཐུབ་ཅི་ཐུབ་ཀྱི་ཕར་ཚུར་བརྒྱུད་སྐུལ་བྱེད་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། ཨ་ནི་ག་སོ་རེད། སང་ཉིན་དགྲ་བོ་རྒྱ་དམར་གྱི་གཞུང་ཚབ་སྒོ་འགྲམ་ལ་ཡ་ཡིད་སྐྱོ་བའི་ངང་ནས་ཨ་ནི་རྒྱལ་གཅེས་དཔའ་བོ་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱི་པཱ་ལགས་ཆོས་རྒྱལ་ལགས་ལ་ཡ་ཨ་ནི་ག་སོ་རེད། ཡིད་སྐྱོ་བའི་ངང་ནས་མྱ་ངན་གུས་འདུད་དང་ཁོང་ལ་ཡ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་དགྲ་བོ་རྒྱ་དམར་གཞུང་ལ་ཡ་ཐབས་སྐྱོ་བའི་བྱེད་སྟངས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཆེད་ཅེས་སང་ཉིན་ལས་འགུལ་དེ་སྤེལ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།